ཤེས་པའི་ཇོ་མོ་བྲག་དཀར་ལྷ་སའི་རྒྱལ་ཁྲི་དང་ས་སྐོར་རིན་ཆེན་བུམ་པ་དང་ནོར་བུ་སོང་བ་ར་ང་དང་དང་རྡོ་རྗེ་གཡུ་གྱི་རྫ་མ་མཐོང་ལ་དང་གཡུང་བུ་ཏི་མོ་རྒྱལ་བ་ཐོག་ཁ་དང་ཀླུ་ཏི་མཚོ་མོ་རྒྱ་མཚོ་སྐད་གཉིས། སྐབས་དེའི་ལ་སོགས་གང་བྱུང་ཡང་བར་ལ་ཆོས་ཀྱི་ས་ཐོག་ལ་འཕོ་ཆོས་མི་ཆོས་ལ་རི་དང་ལ་དུ་སོང་དང་ཡང་དེ་ལ་མཆོག་ཏུ་ངེས་གྲབས་སོགས་ལ་སུན་འབྱིན་ལ་རང་ཡང་གང་། མ་ཧོ་ར་མ་ཧོ་ར་མ་ཧོ་ར་ཅེས་བྲག་དཀར་སྙིང་ངོ་ཚང་ལ་མ་མོག་ཏག་གི་གཡས་ཕུ་བ་ཐོག་མེད་ལ་ཡང་ཆབ་སྲིད་ཤ་མོ་ར་རི་ཀ་སོང་ཚེ་ཅན་ཆེན་མོ། ཐོག་མགོ་ཚོགས་ཚོགས་པ་དང་འགྲོ་འགྲོ་ཞིང་གི་ཁང་ཚན་དོན་གྲོང་རྒྱབ་རྟེན་ཚོ་རང་ཡང་གང་མ་ཧོ་ར་ཅེས་ཡོད་ལ་ད་ཅེས་སྐད་གཉིས་ཀྱི་ཡིན་རབས་ལྷ་བཙན་འཁོར་བཅས་པ་གང་དུ། གཉུག་མའི་གནས་པའི་ཡུལ་གྱི་དང་གངས་ཅན་བོང་རུ་སོགས་འདི་ཡི་སོ་སོ་འདུ་མི་འཇིག་དཀར་པོའི་སོགས་ཀྱང་ནང་འགྲོ་གང་འདྲ་བ་སུ་ཞིག་དང་རྒྱབ་རྟེན་ཁང་ཚན་མ་རྒྱ་ལ་ཁ་རྒྱ་ཁ་ཐུག་གོང་ཆེན་འཕྲིན་ལས་འགྲོ་བ་མཛོད། སྐྱབས་མེད་བླ་མེད་དཀོན་མཆོག་རྩ་བ་གསུམ། བྱེད་པའི་གོང་ཆེན་མགོན་པོ་སྤྱན་རས་གཟིགས། སྐྱབས་སུ་སྒྲོལ་མ་མགུ་རུ་པདྨ། གསོལ་བ་འདེབས་སོ་ཐུགས་དམ་ཞལ་ཡི་གེ་སྨོན་ལམ་ཡོངས་སུ་འགྲུབ་པ་སུན་འབྱིན་ལ་སྙིང་དུ་འགྲོ་ན་སོ་སོང་ལོག་པ་དང་བསོད་ནམས་འབྱུང་བ་འཁྲུགས་པའི་རྐྱེན། སྔགས་མ་གྲགས་པའི་མི་སོགས་ད་ཡང་ནི་ཛ་ལ་རྒྱ་དང་ན་སོང་འབྱུང་པོ་ཚུ་རྩ་སྲིད་སྲིད་སྲིད་ལོ་གཉིས་མར་ཆགས་ཤིང་མ་ཉམས་གོང་ཐེག་ཆ་ཚང་སུ་ས་ཡོད་མེད་རང་རྒྱལ་འཇུག་ས་བྱེད་པའི་དང་ཚོན་ཐུན་སོགས་གོང་ཆེན་སྐྱོང་དུ་ནོར་ཚན་ར་དང་ཉེ་ཞིང་སེམས་ཅན་མི་དང་མི་མིན་འགྲོ་འདུ། རྒྱུད་ལ་གསུང་མཆོག་སེམས་མཆོག་རིན་པོ་ཆེ་དངོས་ཀྱི་རྒྱུད་ནི་སྣང་སྲིད་སུམ་ཚན་དྲུག་ཕན་ཚུན་བཟང་པོའི་སེམས་དང་དོན་གྱི་བོན་དང་བདེ་སྐྱིད་པ་ནི། གསུང་གི་བསྟན་པ་དར་བའི་ཡུལ་ན་ཅི་ཚུལ་དང་བྱེ་བ་སེམས་འཛིན་མཁན་དེ་དགེ་བའི་རྩ་བ་གང་བྱེད་པ་བདག་ཅག་ལྷ་བཟང་རྣམ་དག་དཀར་པོ་སོ་ཐར་མེད་པའི་འགྲོ་འགྲུབ་ཀྱི་རྗེས་ལ་མ་མཁྱེན་ན་སྐྱབས་གནས་ཆུང་སོང་བ་ཅི་ཚུལ་དང་ཚུལ་ཁྲིམས་ཚུལ་གྱི་གསུང་ཆོས་ལ་སོགས་དང་མདོ་ལས་ནས་མོ། ཐམས་ཅད་བདེ་བ་ཅན་དུ་སྐྱེ་བར་ཤོག་འགྲོ་ཡི་སོ་སོ་བར་ཆད་གྲུབ་པའི་སྐུ། ཡན་ལག་དྲུག་ཅུ་ལྡན་པ་གསུང་ཡང་། སྟོབས་འབྱོར་ཡོན་ཏན་ཀུན་ཏུ་འཛོམས་པའི་མཐུས། མཐོང་ལྷ་ཡི་ལྷ་མཆོག་དགོངས་སུ་གསོལ་བ། སྟོབས་ལྔ་བསམ་གྱིས་ཁྱབ་ཀྱི་ནར། གང་གི་ཟས་ཀྱིས་ཐུགས་ཀྱི་ཉེ་བར་བཟུང་། དོན་གཉིས་དམ་པའི་ཡིད་བཞིན་ཉམས་སུ་བླ་མེད་ཟུང་འཇུག་མཆོག་ཏུ་ཐུགས་བསྐྱེད་དང་། བདག་ཀྱང་གང་ཡང་འགྲོ་ཀུན་མ་དང་། རིན་ཐང་ཞི་བདེའི་དཔལ་ལ་མི་ཆགས་པ། གཞན་ཕན་ལྷག་པའི་བསམ་ཚུལ་ཞི་བདེ་སྟེ། འཇུག་པ་གསལ་བའི་བསིལ་བའི་གྲོང་ཁྱེར་དུ། སྐྱེ་བ་གང་དག་ཡབ་ཆེན་མཁྱེན་པའི། འཇམ་དཔལ་དཔའ་བོའི་སྤྱི་ཡི་སྤྱན་བཟང་ནས། ཀུན་ཏུ་བཟང་པོ་སྨོན་ལམ་ལ་བརྟེན་ནས། ཟུང་འཇུག་སྲིད་པ་སྐྱབས་གསུམ་མཐའ་གཅིག་སྐྱོང་། མ་འོངས་ནོར་འདྲ་སྐད་ཆ་སྐད་པའི་གཞན་དུ་མངོན་སུམ་སྐྱེ་བའི་ཚུལ་དེ་ཚེ། རྟག་ཏུ་ཞབས་འདྲེན་སྙན་ཀུན་འཛོམས་པའི་སྐྱོ། བླ་ཆེན་འཕྲིན་ལས་སྤེལ་བའི་ཚུལ། བཟང་ངན་ལས་ཀྱི་འབྲེལ་བའི་སེམས་ཀྱི་སྐུ། ཚེ་འདི་བོད་ཆོས་བདེ་སྐྱིད་ཤིན་ཏུ་སྐྱེ། དབང་ཚད་སྟོང་པ་གསུམ་གྱི་ལུང་བསྟན་ཐམས་ཅད་ཀྱི་ནུས་པའི་རྩ་ཆེན་ཚུགས་པའི། དྲི་མེད་རྒྱ་དེ་ལྟ་ཡི་ཡུལ་ན་ཤོག་རིས་མེད་འགྲོ་ལ་ཕན་བདེ་དཔལ་གྱི་ཚུལ། དུས་ཀྱི་ཡེ་ལ་མ་འབབ་དེ་ཀུན། མཐོང་ཆུང་ཅན་དུ་ཨང་ཡང་དེ་ཚོ་ནི། བཀྲ་ཤིས་གང་ཞིག་ཕུན་སུམ་དེ་ཡི་དེ། མ་ལུས་ཅན་གྱི་ཐུབ། མི་ཤིགས་གུས་པ་རྩ་ཆེན་མི་རྙེད་པ། དགེ་ལེགས་སྣང་བའི་ས་སམ་བྱེད་པ་ཤོག་དགེ་ལེགས།